སྐུ་ཁམས་བཟང་། བོད་རྒྱལ་ལོ་2146 བོད་ཟླ་9 པའི་ཚེས་པ་10། ཕྱི་ལོ་2019 ཟླ་བ་11 པའི་ཚེས་7 གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། རྒྱ་ནག་དང་ཨ་མི་རི་ཀ་གཉིས་དབར་ཚོང་དོན་དམག་འཐབ་མཇུག་སྒྲིལ་རྒྱུའི་ཆེད་དུ་གྲོས་མཐུན་ཡོང་ཐབས་ལ་འབད་བརྩོན་བྱེད་བཞིན་པའི་དུས་འདིར། རྒྱ་ནག་གིས་ཨ་རིའི་ནང་ངན་གོམས་ཤོར་སླ་བའི་བཟི་སྨན་ཉེན་ཁ་ཅན་ཧྥན་ཊ་ནིལ་ནག་ཚོང་རྒྱག་མཁན་གྱི་མི་དགུ་ལ་ཉེས་ཆད་བཀལ་འདུག་རྒྱ་ནག་ནས་ཨ་རིར་བཙོངས་པའི་རྫས་སྦྱོར་ལས་གྲུབ་པའི་ཧྥན་ཊ་ནིལ་ཟེར་བའི་བཟི་སྨན་དེ་ཉེ་བའི་ལོ་ཤས་ནང་ཨ་རིར་ཟུག་འཇགས་སྨན་གྱི་ཚབ་ཏུ་བེད་སྤྱོད་ཚོད་མེད་གཏོང་མཁན་མི་མང་པོ་འདས་གྲོངས་སོང་ཡོད་པ་རེད། གཟའ་ཕུར་བུའི་ཉིན་རྒྱ་ནག་གི་ཁྲིམས་ཁང་ཞིག་གིས་རྒྱ་ནག་ནས་ཨ་རིར་ཧྥན་ཊ་ནིལ་བཟི་སྨན་ནག་ཚོང་རྒྱག་མཁན་མི་དགུ་ཡི་ནང་ནས་གཅིག་ལ་དུས་འགྱངས་སྲོག་ཐོག་གི་ཉེས་ཆད་བཅད་པ་དང་། མི་གཉིས་ལ་ཚེ་གང་བཙོན་འཇུག་དང་གཞན་རྣམས་ལ་ཉེས་ཆད་དེ་ལས་ཡང་བ་བཀལ་ཡོད་འདུག་ཨ་རིའི་རྒྱལ་ཡོངས་སུ་བཟི་སྨན་དེ་ཟ་མཁན་མང་པོ་ཞིག་འདས་གྲོངས་སོང་ཡོད་པ་དང་། དེ་ནི་རྒྱལ་ཡོངས་ཀྱི་དཀའ་ངལ་ཆེན་པོ་ཞིག་ཏུ་གྱུར་ཡོད་པ་དང་། དེའི་འབྱུང་ཁུངས་ནི་རྒྱ་ནག་ལ་ཐུག་ཡོད་པ་ཨ་རིའི་ཕྱོགས་ནས་སྐྱོན་བརྗོད་བྱེད་ཀྱི་ཡོད། འོན་ཀྱང་རྒྱ་ནག་གཞུང་གིས་ཨ་རིའི་སྨན་གྱི་བཟོ་གྲྭ་ཚོས་མངགས་ཉོ་ལ་རག་ལས་ཀྱི་ཡོད་ཅེས་བརྗོད་ཀྱི་ཡོད། ཨི་རན་གྱིས་རྡུལ་ཕྲན་ནུས་ཤུགས་ལ་མཁོ་བའི་རྫས་ཡུ་རེ་ནི་ཡམ་བཙོ་སྦྱང་བསྐྱར་དུ་བྱེད་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་པ་ནི། 2015 ལོར་གཙོ་བོ་ནུབ་ཕྱོགས་རྒྱལ་ཁབ་རྣམས་དང་ཨི་རན་དབར་རྡུལ་ཕྲན་ནུས་ཤུགས་འཛུགས་སྐྲུན་མི་བྱེད་རྒྱུའི་གྲོས་མཐུན་རྩིས་མེད་བཏང་འགོ་བཙུགས་ཡོད་པ་རེད། ས་འོག་ཏུ་ཡོད་པའི་རྡུལ་ཕྲན་བཟོ་སྐྲུན་ཁང་ཧྥོར་ཌོ་རུ་ལས་དོན་བསྐྱར་དུ་འགོ་འཛུགས་བྱས་འདུག་བཙོ་སྦྱང་བྱས་པའི་རྫས་ཡུ་རེ་ནི་ཡམ་ནི་རྡུལ་ཕྲན་ནུས་ཤུགས་ལ་བརྟེན་པའི་གློག་ཁང་སོགས་དང་ཡང་རྡུལ་ཕྲན་མཚོན་ཆའི་ཆེད་དུ་བེད་སྤྱོད་གཏོང་རྒྱུ་ཡོད་པ་དང་། རྫས་ཀྱི་བརྒྱ་ཆའི་ཆ་ནས་གང་དུ་བེད་སྤྱོད་གཏོང་རྒྱུ་ཡིན་མིན་ཤེས་ཐུབ་ཀྱི་འདུག་ཨི་རན་དང་མཉམ་དུ་2015 ལོར་གྲོས་མཐུན་བཞག་མཁན་གྱི་ཁོངས་སུ་ཨ་རི་ཕུད་པའི་དབྱིན་ཡུལ་དང་ཧྥ་རན་སི། འཇར་མ་ནི། རྒྱ་ནག་དང་ཨུ་རུ་སུ་བཅས་ཀྱིས་གྲོས་མཐུན་ལ་བརྩི་འཇོག་ཡོང་ཐབས་བྱས་ཡོད་ཀྱང་། འདས་ལོར་ཨ་རིའི་སྲིད་འཛིན་ཁྲོམ་གྱིས་རྡུལ་ཕྲན་གྲོས་མོལ་དེ་ནས་ཕྱིར་འཐེན་གནང་པ་དང་། འདི་ལོ་དཔལ་འབྱོར་ཉེས་ཆད་བཀལ་ཏེ་ཨི་རན་ནས་རྒྱལ་ཁབ་གཞན་ལ་རྡོ་སྣུམ་ཕྱིར་ཚོང་ཉམས་ཆག་སོང་བ་དང་། ཨི་རན་གྱི་དངུལ་གྱི་རྩ་ཆག་པ་མ་ཟད། རྒྱལ་ནང་དུ་ཟས་གོང་འཕར་ཡོད་འདུག་བདེ་འཇགས་ལ་ཐུག་པའི་རྡུལ་ཕྲན་གྱི་གྲོས་མཐུན་རྩིས་མེད་བཏང་སྟེ་ལས་དོན་འགོ་བཙུགས་པ་མ་ཟད། རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལྷན་ཁང་ནི་ཚོགས་པ་གཟུ་བོར་གནས་པ་བརྟག་དཔྱད་བྱེད་མཁན་ཞིག་ཡིན་པ་དང་། གཟའ་ཕུར་བུའི་ཉིན་ཨི་རན་དུ་རྡུལ་ཕྲན་ནུས་ཤུགས་བཟོ་ལས་ཁང་དུ་ཚོགས་པ་དེའི་རྟོག་ཞིབ་པ་འཛུལ་རྒྱུ་ཨི་རན་གྱིས་ངོས་ལེན་བྱས་མེད་པ་ནི་གནས་ཚུལ་གསར་པ་ཞིག་ཡིན་འདུག་ཧོང་ཀོང་གྲོང་ཁྱེར་དབྱིན་ཇིའི་དབང་སྒྱུར་འོག་ཏུ་ཡོད་པའི་སྐབས། གྲོང་ཁྱེར་གྱི་སྤྱི་ཁྱབ་མཐའ་མ་ཁྲིས་པེ་ཊན་གྱིས་རྒྱ་ནག་གཞུང་གིས་སྐྱོན་འཛུགས་བྱས་པའི་གནད་དོན་ལ་སྐྱོན་བརྗོད་བྱས་པ་མ་ཟད། ཧོང་ཀོང་བ་ཚོས་རང་བཙན་རྩོད་རྒྱུའི་བློ་སྟོབས་སྐྱེ་བཅུག་མཁན་ནི་རྒྱ་ནག་གཞུང་ཆགས་ཡོད་ཅེས་ལན་འདེབས་གནང་འདུག་ཨོ་སི་ཀྲོ་ལི་ཡའི་བརྙན་འཕྲིན་ཁང་ABC་ཡི་ལས་རིམ་བརྒྱུད། དབྱིན་ཇིའི་སྤྱི་ཁྱབ་མཐའ་མ་པེ་ཊན་གྱིས་རྒྱ་ནག་གཞུང་གིས་ཧོང་ཀོང་ལ་དམངས་གཙོ་སྤྲོད་རྒྱུར་རྒྱབ་སྐྱོར་རྩ་བ་ནས་བྱས་མེད་ཀྱང་། དབྱིན་ཡུལ་གྱིས་རྒྱབ་སྐྱོར་བྱས་ཡོད། ད་དུང་ཕྱི་ལོ་1997་ལོ་ནས་ལོ་ངོ་22་ཀྱི་རིང་རྒྱ་ནག་གཞུང་གི་བྱེད་སྟངས་ཀྱིས་ཧོང་ཀོང་བ་མི་རབས་ནས་མི་རབས་ཀྱིས་རྒྱ་ནག་ས་ནས་རང་བཙན་རྩོད་མཁན་གསོ་སྐྱོང་བྱས་པ་རེད་ཅེས་བརྗོད་འདུག་སྐུ་ཞབས་པེ་ཊན་ནི་ཕྱི་ལོ་1992་ནས་97་བར་ཧོང་ཀོང་གི་འགོ་ཁྲིད་ཡིན་ཞིང་། རྒྱ་ནག་གཞུང་གིས་ཧོང་ཀོང་གི་ངོ་རྒོལ་ལས་འགུལ་ལ་ཨ་རིའི་CIAའམ་དབུས་གསང་བའི་ལས་ཁུངས་ཀྱི་ལག་འབྲེལ་ཡོད་ལུགས་སྐྱོན་འཛུགས་བྱས་པ་ནི་ཁོང་གི་དངོས་ཡོད་མ་རེད་ཅེས་བརྗོད་འདུག་འཛམ་གླིང་གི་ཁོར་ཡུག་ཚོགས་ཆེན་COP25་ཞེས་པ་སྤེན་དུ་སྤྱི་ཟླ་12་པའི་ནང་འཚོགས་རྒྱུ་ཡིན་པ་དང་བསྟུན། རྒྱ་གར་རྡ་རམ་ས་ལར་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཀྱིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བོད་མཐོ་སྒང་ནི་འཛམ་གླིང་གི་སྣེ་མོ་གསུམ་པར་གྲགས་པ་ལྟར། བོད་ཀྱི་སྐྱེ་ཁམས་ཁོར་ཡུག་སྐོར་སྲུང་སྐྱོབ་དགོས་རྒྱུ་གསར་འགོད་གསལ་བསྒྲགས་གནང་འདུག་གཟའ་ལྷག་པའི་ཉིན་རྡ་རམ་ས་ལ་ནས་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་ཚོགས་ཡུལ་དུ་བོད་ཀྱི་ཁོར་ཡུག་སྐོར་གཏམ་བཤད་དང་གོ་རྟོགས་སྤེལ་རྒྱུའི་གླེང་མོལ་གོ་སྒྲིག་ཞུས་ཡོད་ཅེས་གསུངས་པ་དང་། གཙོ་བོ་དོན་ཚན་ཁག་ཅིག་གི་བརྒྱུད་བོད་ཀྱི་སྐྱེ་ཁམས་ཁོར་ཡུག་གནད་འགག་ཆགས་ཀྱི་ཡོད་པ་གསལ་བཤད་གནང་རྒྱུ་ཡིན་པ་ནས། གནད་དོན་དང་པོ་དེ་རྒྱལ་ཚོགས་ཀྱིས་བཏོན་པའི་སྙན་ཐོའི་ནང་ཆབ་སྲིད་མ་ཡིན་པར་ཁོར་ཡུག་གི་ཆ་ནས་གནད་འགག་ལ་གཟིགས་ཏེ་བོད་མཐོ་སྒང་ངམ་Tibetan Plateau་ཞེས་པའི་མིང་དོན་དེ་ཡིག་ཆ་ཁག་ཏུ་འཁོད་དགོས་ཀྱི་ཡོད་པ་ནི་གཙོ་བོ་རྒྱབ་སྐྱོར་འཚོལ་རྒྱུ་དང་སྐུལ་མ་གནང་རྒྱུ་རེད་འདུག་མཉམ་དུ་གཙོ་ཆེ་ཤོས་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚན་རིག་མཁས་པ་གིས་གནམ་གཤིས་འགྱུར་ལྡོག་གི་ཞིབ་འཇུག་བྱེད་པའི་སྐབས་ལ། བོད་ལབ་མཁན་དེ་ཡིན་གཅིག་མིན་གཅིག་འཁོད་དགོས་ཀྱི་རེད། ཁོར་ཡུག་ཉམས་ཞིབ་པ་བསྟན་པའི་རྒྱལ་མཚན་ལགས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་ལ་རྒྱལ་སྤྱིའི་ཚན་རིག་པ་རྣམས་ཀྱིས་ཉམས་ཞིབ་མང་དུ་གཏོང་དགོས་རྒྱུ་སོགས་དོན་ཚན་ལྔ་གླེང་བ་བརྒྱུད་རྒྱལ་སྤྱིའི་སྡིངས་ཆའི་སྟེང་བོད་ཀྱི་ཁོར་ཡུག་ལ་དོ་སྣང་དང་རྒྱབ་སྐྱོར་སྔར་ལྷག་བསྐྲུན་ཐབས་གནང་རྒྱུ་རེད་འདུག་རྒྱ་བོད་ལ་ཁོར་ཡུག་དང་འབྲེལ་བའི་སྲིད་བྱུས་ག་འདྲ་ཞིག་གཏན་འབེབས་བྱས་པ་ཡིན་ན། དེའི་ནང་ལོགས་ལ་བོད་མི་རང་གི་ཤེས་ཡོན་གོམས་སྲོལ། ཡུལ་སྲོལ་གོམས་གཤིས་དེ་ཚོ་ལ་བསམ་བློ་བཏང་བྱས་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཡིན། ང་ཚོས་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།